ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཀྱི་ལེ་ཚན་ལ་གསན་གཟིགས་གནང་མཁན་རྣམ་པ་ཁྱེད་རྣམ་པ་བདེ་མོ། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་ཆས་གསར་བ། དྲ་ལམ་གྱི་བོད་ཐོག་གླེང་གཞི་ཆེ་ཤོས། དྲ་ལམ་གྱི་བོད་དང་འབྲེལ་བ་གི་གནས་ཚུལ། དྲ་ལམ་གྱི་བོད་མིའི་རོལ་རྩེད་རིག་གནས་བཅས་ངོ་སྤྲོད་ཞུ་ས་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། བོད་ཕྱི་ནང་གཉིས་སུ་དྲ་ལམ་དར་ཁྱབ་ཇེ་ཆེ་དང་དྲ་ལམ་གྱི་སྐོར་སྐྱོད་ཡིན་ན་ཡང་སྟབས་ཇེ་བདེར་འགྲོ་བཞིན་པ་གི་སྐབས་འདིར། ཡང་དྲ་ལམ་དུ་ཁྲིམས་འགལ་གྱི་བྱ་སྤྱོད་སྤེལ་མཁན་ཡིན་ན་ཡང་ཇེ་མང་དུ་འགྲོ་བཞིན་འདུག་གླུ་གཞས་དང་དཔེ་དེབ། གློག་བརྙན་ལ་སོགས་པ་གི་པར་དབང་ལ་རྡོག་རོལ་གཏོང་མཁན་ཇེ་མང་དུ་འགྲོ་བཞིན་པ་ལས། བོད་ཀྱི་གླུ་གཞས་རོལ་ཚོགས་གསར་བ་ཨ་ནུ་རིང་ལུགས་ཀྱི་གླུ་གཞས་བརྩམས་ཆོས་ཀྱི་བདག་དབང་ལ་འགལ་རྐྱེན་བྱུང་བའི་སྐོར་ནས་གསལ་བསྒྲགས་ཀྱི་ཡིག་ཆ་ཞིག་དྲ་ལམ་དུ་བཀྲམ་འདུག་དེ་ཡང་ཨ་ནུ་རིང་ལུགས་ཀྱི་ཚོགས་མི་དགོན་པ་ཡིས་ཝེ་པོ་འམ་པོ་ཁྲིན་དྲ་ངོས་སུ་རྒྱ་ཡིག་དང་བོད་ཡིག་གཉིས་ཀྱི་ནང་དུ་གསལ་བསྒྲགས་ཡིག་ཆ་ཞིག་སྤེལ་བའི་ཁྲོད་དུ། འཕུར་ཡ་ཞེས་པ་གི་གླུ་གཞས་གསར་བ་དེ་ལེགས་འགྲུབ་མ་བྱུང་བ་གི་སྔོན་ལ་དྲ་ལམ་དུ་ཕྱི་ལ་ཤོར་ཏེ། དྲ་ལམ་དུ་འགྲེམས་སྤེལ་བྱེད་བཞིན་པ་རྣམས་ཕྱིར་བསྡུ་དང་རྩིས་འཁོར་མ་ལག་སོགས་ནས་རྦད་དེ་བསུབ་དགོས་པ་གི་རེ་སྐུལ་ཞུས་འདུག་བོད་མི་ཚོས་ཀྱང་སྤྱིར་བརྩམས་ཆོས་པར་དབང་ལ་སྲུང་སྐྱོབ་དང་རྒྱབ་སྐྱོར་བྱ་དགོས་ཀྱང་། ལེགས་འགྲུབ་མ་བྱུང་བ་གི་བརྩམས་ཆོས་དྲ་ལམ་དུ་ཕྱི་ལ་ཤོར་བ་ཡང་རང་ཉིད་ལ་འགན་དབང་ཡོད་པར་བཤད་མཁན་འདུག་ད་ཡང་གཟིགས་མཁན་རྣམ་པ་ཚོས་འདྲ་པར་འདི་མཐོང་བ་དང་མཉམ་དུ་འདི་ཕལ་ཆེར་ཡིན་ན་ལྷ་རྔ་གི་ནང་དུ་ཟ་མ་སྐོར་བཞིན་པ་ལྟ་བུ་རེད་བསམ་སྲིད་ཀྱི་རེད། ཡིན་ན་ཡང་འདི་ཡིན་ན་འཕྲོད་བསྟེན་གྱི་ཕྱོགས་བརྙན་པར་ཅིག་རེད་འདུག་བརྙན་པར་འདི་ཉེ་བའི་ཆར་བོད་ནང་དུ་དྲ་ལམ་དུ་འགྲེམས་སྤེལ་ཤུགས་ཆེན་པོ་ཅིག་བྱས་སོང་། ཐོག་མ་ང་ཚོས་བརྙན་པར་ཐུང་ཐུང་ཞིག་ལ་མཉམ་དུ་ལྟ། ད་སྐར་མ་15བཞག་ར་ནི་ང་ཚོ་ལ་འབྲས་བུ་ག་རེ་རག་གི་འདུག་ཅིག་ལྟ་ཡ་རེད། འོ་ད་དེ་སྐར་མ་15ཅིག་ད་དེ་འདྲ་ཆགས་ཚར་ཤག་ད་དུས་ཚང་མ་ད་ང་ཚོ་གྲོད་ཁོག་ནང་འགྲོ་དུས་ད་ག་རེ་ཆགས་ད་ན་ཚ་ག་འདྲ་རེད་རག་རེད། ད་འདི་ཚང་མ་སོ་སོ་ན་ཚ་ཉོ་བར་ད། གོང་ནས་བཏུང་བྱ་གི་རིགས་འདི་ཡིན་ན་བོད་མི་ཚོས་ཁུ་ནག་ཅེས་འབོད་བཞིན་པ་དང་། འདིའི་རིགས་ད་སྐབས་རོང་འབྲོག་མང་ཚོགས་ཀྱི་རྒྱུན་ལྡན་གྱི་འཚོ་བ་གི་ནང་དུ་གཏོང་བཞིན་པ་རེད་འདུག་ལྷག་པར་དུ་ཆབ་སྲིད་བཙོན་པ་གློད་གྲོལ་གཏོང་བའི་སྐབས་ཀྱི་ཕེབས་བསུའི་སྟོན་མོ་དང་། ཡང་ན་ལོ་གསར་གྱི་སྐབས། གཉེན་སྟོན་གྱི་སྐབས་ལ་སོགས་པ་གི་སྟོན་མོ་གང་རུང་གི་ཐོག་ཏུ་ཁུ་ནག་དེ་ལྟ་བུའི་བཏུང་བྱ་གི་རིགས་མང་པོ་ཅིག་སྡེར་ཁ་ལ་བཤམས་བཞིན་པ་ཡང་མཐོང་རྒྱུ་འདུག་བོད་ནང་གི་འཕྲོད་བསྟེན་ལས་འགུལ་བ་ཚོས་ཀྱང་བོད་མི་ཚོས་བཏུང་བྱ་དེའི་རིགས་ལ་ཧ་ཅང་གཟབ་དགོས་པ་བཤད་བཞིན་འདུག་བོད་ནང་གི་རོང་འབྲོག་མང་ཚོགས་ཀྱི་བཟའ་བཏུང་ལ་བརྟེན་ནས་ནད་རིགས་གསར་བ་མང་པོ་ཅིག་བྱུང་བཞིན་ཡོད་པ་སྟེ། ལོ་རེ་རེ་ལ་བོད་ཀྱི་རོང་འབྲོག་མང་ཚོགས་ཁུལ་དུ་བསྐྱོད་དེ་ནད་པར་བརྟག་དཔྱད་བྱེད་བཞིན་པ་དང་། སྨན་བཅོས་མཐུན་རྐྱེན་སྦྱོར་མཁན་གྱི་སྨན་པ་ཉི་ཟླ་ལགས་ཀྱིས་ཁོང་གི་མཐོང་ཐོས་བྱུང་བའི་སྐོར་ནས་ངོ་སྤྲོད་གནང་དོན། སྤྱིར་བཏང་གི་ག་རེ་ཟ། ཟས་དང་སྐོམ་གྱི་རིགས། ཁ་ལག་དང་བཏུང་ཡག་གི་རིགས་དེ་འདྲ་མི་འདྲ་མང་པོ་ཉོ་གི་ཡོད་རེད། ཨ་ནི་ལྷག་པར་དུ་ཨ་ནི་དེང་སང་གི་ཆུ་མངར་མོ་བཏུང་ཡ་དང་། ཨ་ནི་ཟས་རིགས་མངར་མོ་གི་རིགས་ཟ་ཡ་དང་དེ་འདྲ་མང་པོ་འདུག་ད་དེ་སྡུག་ཤོས་དེ་དེ་ལ་རིགས་གཉིས་ཡོད་རེད། གཅིག་ཟེར་ན་ག་རེ་ཟེར་ན་དེང་སང་གི་ཁ་ལག་དེ་གི་ནང་ལ་རྫས་འགྱུར་མང་པོ་ཞིག་བླུགས་ཡོད་རེད། ཨ་ནི་བཏུང་ཡ་གི་དེ་ནང་ལ་རྫས་འགྱུར་ཡོད་པ་བྱས། ཨ་ནི་ཁ་ལག་གི་ནང་ལ་འགྱིག་ཤོག་ནང་ལ་བླུགས་བཞག་དང་བཏུམས་བཞག་དེ་ཚང་མ་ནང་ལ་དཔེ་མི་སྲིད་པ་རྫས་མང་པོ་ཡོད་ཙང་། རྫས་འགྱུར་མང་པོ་ཡོད་ཙང་། ཨ་ནི་ད་ཕྲུ་གུ་ཡིན་ན་འདྲ། ཨ་ནི་མི་རྒན་ཡིན་ན་འདྲ། ཚང་མ་ལ་དཔེ་མང་པོ་ད་ལྟ་མི་འཕྲོད་པ་ཟེར། ཨིན་ཇིའི་སྐད་ཀྱི་ཨ་ལར་ཇི་ཟེར་དེ་དཔེ་མང་པོ་ཡོང་གི་འདུག་ཨ་ནི་དེ་མང་ཆེ་བ་རྫས་འགྱུར་ལ་འབྲེལ་བ་ཡོད་རེད། ཨ་ནི་དེ་གཉིས་པ་དེ་གཙོ་བོ་དེ་ག་རེ་ཟེར་ན། དེ་གཅིན་སྙི་གི་ན་ཚ་ད་གཅིན་པ་མངར་མོ་ཟེར་དེ། ཌའི་བེ་ཊིས་ཟེར་དེ་དཔེ་མང་པོ་ན་གི་ཡོད་རེད། ད་ཕྲུ་གུ་ད་ཨ་ནི་དེ་ཡང་ལོ་ཆེ་ཆུང་ཚང་མ་ལ་ན་གི་འདུག་ད་སྔས་མ་བྱས་ན་དེ་ལོ་རྒན་པ་གི་ན་ཚ་རེད་དེ། ད་དེང་སང་མི་དར་མ་དང་གཞོན་པ་དང་ཐ་ན་ཕྲུ་གུ་དེ་འདྲ་ཡང་མང་པོ་ཅིག་ན་ཡོང་གི་འདུག་དེ་ག་རེ་ཟེར་ན་ཁོང་ཚོ་ཆུ་མངར་མོ་དེ་ཡང་རྫུན་མ་མང་པོ་ཡོད་ར། དེ་ཆུ་མངར་མོ་དེ་ནང་ལ་ཚོས་གཞི་དེ་མངར་མོ་ད་དེ་འདྲ་མི་འདྲ་ཅིག་བཏང་། ཨ་ནི་དེ་ནང་ལ་ཅི་ནི་མང་པོ་ཞེ་པོ་ཅིག་བླུགས་བཞག་དེ་ཟ་ན། ཨ་ནི་དེ་ཡང་དེ་ག་རེ་ཟེར། གཅིན་སྙི་གི་ན་ཚ་དེ་ཡང་དཔེ་མང་པོ་ཅིག་ཡོང་གི་ཡོད་རེད། ཨ་ནི་ད་སྡུག་ཤོས་དེ་ད་དེང་སང་ང་ཚོ་འབྲས་ནད་ཟེར་གི་རེད། བོད་སྨན་གྱི་ནང་ལོགས་ལ་འབྲས་ནད་ཟེར་ན་ཨིན་ཇིའི་སྐད་ལ་ཀེན་སར་ཟེར་དེ། འོ་ད་དེ་ཡང་མང་ཆེ་བ་ཁ་ལག་ལ་བརྟེན་ནས་ཡོང་གི་ཡོད་རེད། ད་དེང་སང་དེ་ག་རེ་ཟེར། རྒྱུ་མ་དེ་འདྲ་ཟ་ཡ་དགའ་བོ་འདུག་ཨ་ནི་ཕག་ཤ་གི་རྒྱུ་མ་འདྲ་བོ་དང་བྱ་ཤ་གི་རྒྱུ་མ་དང་དེ་འདྲ་མང་པོ་ཡོད་ཙང་། ད་དེང་སང་རྒྱ་ནག་ལ་བཟོས་བཞག་གི་ཁ་ལག་མང་པོ། ཁ་ལག་རྫུན་མ་མང་པོ་ཡོད་ཙང་། ཨ་ནི་དེ་འདྲ་རྫས་བརྒྱབ་བཞག་པ་དང་རྫུན་མ་དེ་འདྲ་མང་པོ་ཟ་ན། ཨ་ནི་དེ་ག་རེ་ཟེར། དེ་འབྲས་ནད་ཀྱི་རིགས་དེ་མང་པོ་ཅིག་ཡོང་གི་ཡོད་རེད། སྨན་པ་ཉི་ཟླ་ལགས་ནི་རྒྱལ་སྤྱིའི་བོད་ཀྱི་གསོ་རིག་ཁང་གི་འགན་འཛིན་ཡིན་ཞིང་། ལོ་རེ་རེ་ལ་རང་ཉིད་དང་མཉམ་དུ་ཕྱི་གླིང་གི་སྨན་པ་ཁྲིད་དེ་བོད་ཀྱི་རོང་འབྲོག་ས་ཁུལ་དུ་སྐྱོད་བཞིན་པ་དང་། རོང་འབྲོག་མང་ཚོགས་ཀྱི་ཁུལ་དུ་རིན་པ་མེད་པའི་ངང་ནད་པར་བརྟག་དཔྱད་དང་སྨན་བཅོས་སོགས་བྱེད་བཞིན་འདུག་ཁོང་གིས་བོད་མི་ཚོའི་ནད་ཕལ་ཆེ་ཤོས་དེ་བཟའ་བཏུང་གི་ཐོག་ནས་ཡོང་གི་ཡོད་པར་གསུངས་པ་ལྟར། ངས་ཁོང་ལ་དེས་ན་རོང་འབྲོག་མང་ཚོགས་ཀྱིས་དོན་ངོ་མ་བཟའ་བཏུང་གི་འཕྲོད་བསྟེན་གྱི་ཐད་ནས་སྤང་བླང་ཇི་ལྟར་བྱ་དགོས་མིན་གྱི་ཐད་ནས་བཀའ་འདྲི་ཞུ་བའི་སྐབས་སུ་ཁོང་གིས་ལམ་སྟོན་འདི་འདྲ་ཞིག་གནང་སོང་། ད་དེང་སང་སྤྱིར་བཏང་བཤད་ཡོང་ན་དེའི་ད་གི་མི་འཕྲོད་པ་གི་རིགས་དེ་གཅིན་སྙི་ཟ་ཁུ་གི་ནད་དེ། དེ་ནས་འབྲས་ནད་རིགས། ནད་མི་དྲག་ནི་དེ། དེ་ནས་སྙིང་ནད་འདྲ། ད་ཀླད་པའི་ནང་ནས་ཁྲག་ཤོར་རེ་ཁ་ངོ་སྐྱེ་དགོས་ནོ། འོ་དེའི་ནད་རིགས་གཙོ་བོ་དེ་བཞི་ཡི་དང་ན། ད་མང་ཆེ་བ་ད་ཟས་སྐོམ་མ་འབྲེལ་བ་ཡོད་ནི་རེད། ད་ཟས་སྐོམ་གི་ནང་ནས་གཙོ་བོ་གང་གང་འབྲེལ་བ་ཡོད་ནི་རེད་ཟེར་ན། ད་ ད་དེང་སང་གི་རྒྱ་ནང་ནས་ཡོང་ནོ་ད་འཐུང་རྒྱུ་ཡིན་ན་ཁུ་ནག་ཅན་པོ་འཐུང་རྒྱུ་ཡིན་ན་ཆོག་གི། ད་ས་མ་ཅན་པོ་སྣུམ་ཅན་པོ་ཡིན་ན་ཆོག་གི། ཞག་ཅན་པོ་ཡིན་ན་ཆོག་གི། ཡང་མིན་ན་ཀ་ར་ཅན་པོ་མངར་མོ་ཅན་པོ། ཨོ་དེའི་དེ་ཚང་མ་གི་དེ་ནད་དེ་སྐྱེ་གི་ཡོད་ཟིག་གི། ད་རྒྱུ་རྐྱེན་དེ་གཟབ་དགོས་ནི་རེད། དེ་ནས་ད་སྤྱིར་བཏང་ད་སྤང་བྱ་དེ་ད་སྤང་དགོས་ན་བསྟེན་རྒྱུ་དེ་ཆི་ཟིག་བསྟེན་དགོས་ནི་རེད་ཟེར་ན། རང་རང་གི་ཕ་ཡུལ་གི་ཟ་མ་གི་ཟ་རྒྱུ་དེ་ཞིག་གི་གལ་ཆེན་རེད། ད་ཞིག་གི་རྩམ་པ་ཡིན་ཟེར་ན་འདྲ། ད་ཐུག་པ་ཡིན་ན་འདྲ། གོ་རེ་ཡིན་ན་འདྲ། ད་ཤ་ཡིན་ན། ད་སོག་ཤ་ལུག་ཤ་ཆི་ཟིག་ཡིན་ན་རང་རང་གི་ཕ་ཡུལ་ནས་ཡོང་ནོ་གི་ད་ཆི་ཟིག་དགོས་ནི་རེད་ར། ཟས་སྐོམ་རིགས་དེ་གི་ཡག་ཞིག་གི་གཙོ་བོ་ཡིན་ནོ་དེ་ད་དེང་སང་ཚན་རིག་ཡིན་ན་ཞིབ་འཇུག་ཡིན་ན་ཆི་ཟིག་གི་ལ་ཁ་ནས་ཡིན་ན། ཨོ་དེའི་སྐོར་དུ་ད་མང་བཤད་གོ་ནི་རེད། ཨོ་ཡ། ད་དེའི་དེང་སང་ཅིག་ཡང་ཅིག་ཚན་འདེབས་གོ་ནོ་ཅིག་ཡོང་རེ་འདེབས་གོ་ནོ་ཅན་པོ་ད་ར་རང་རང་གི་ས་ཁུལ་རང་ནས་ཡོང་ནོ། ཨོ་རང་གི་ས་ཁུལ་དུ་ད་དེའི་ཟ་མ་གི་ཧྲ་ཟིག་བ་གི་གཞན་པ་ཟིག་ཡོད་ནི་མ་རེད། གོང་ནས་སྨན་པ་ཉི་ཟླ་ལགས་ཀྱིས་ལོ་མང་པོ་གི་རིང་གི་ཉམས་མྱོང་གཞི་ལ་བཞག་སྟེ་བོད་ཀྱི་རོང་འབྲོག་ས་ཁུལ་དུ་བདེ་ཐང་ལ་གནོད་པའི་བཟའ་བཏུང་གི་རིགས་སྤང་དགོས་པའི་སྐོར་དང་། གཞན་ཡང་བོད་མི་རང་ཉིད་ཀྱིས་ཐོན་སྐྱེད་བྱས་པའི་ནས་རྩམ་དང་ཚྭ་རིགས་སོགས་ནི་བདེ་ཐང་ལ་ཕན་པ་ཡོད་སྐོར་སོགས་ངོ་སྤྲོད་གནང་བ་དེ་ལྟར་དུ། རྒྱ་ནག་གི་ཁྲ་ཁྲ་དང་ཁ་དོག་མཛེས་པོ་གི་ཟས་རིགས་མང་པོ་ཞིག་གི་ནང་དུ་རྫས་འགྱུར་འདྲ་མིན་བེད་སྤྱོད་བཏང་ཡོད་པ་དང་། ལྷག་པར་དུ་བོད་ཀྱི་ས་ཁུལ་ཁག་ཏུ་རྒྱ་ནག་གི་ཚད་ལྡན་གྱི་ཐོན་རྫས་སླེབས་ཐུབ་ཀྱི་མེད་པ་དེ་ལྟར་དུ། ཚད་ལྡན་མིན་པའི་རྒྱ་ཡི་ཟས་རིགས་ཁག་ལ་དོ་སྣང་ཆེན་པོ་བྱ་རྒྱུ་དེ་གལ་ཆེན་པོ་ཡིན་པ་རེད། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། རྒྱ་ནག་གི་བྱིས་པའི་གླུ་གཞས་འགྲན་བསྡུར་དང་ལེ་ཚན་སོགས་ཀྱི་ཁྲོད་དུ་བོད་ཀྱི་བྱིས་པ་ཚོས་བོད་སྐད་ཀྱི་ཐོག་ནས་རྒྱའི་གར་སྟེགས་ཀྱི་ལྷིང་འཇགས་དཀྲོག་བཞིན་འདུག་ཅེས་དྲ་ལམ་དུ་བརྙན་པར་མང་པོ་ཅིག་ཡོང་གི་ཡོད་པ་ལས། ང་ཚོས་བརྙན་པར་དེ་ཚོ་གི་ཁྲོད་ཀྱི་གཉིས་ལ་མཉམ་དུ་ལྟ། གོང་ནས་གཞས་བཏང་མཁན་དེ་གཉིས་ལས་གཅིག་ཡིན་ན་ལོ་ན་12ཡིན་པ་ནག་ཆུ་ས་ཁུལ་གྱི་བོད་ཀྱི་འབྲོག་ཕྲུག་ཉི་མ་བཀྲ་ཤིས་རེད་ལ། གཞན་དེ་ནི་དཀར་མཛེས་ས་ཁུལ་ནས་ཡོང་བའི་ལོ་ན་14ཅན་གྱི་བསྟན་འཛིན་རྡོ་རྗེ་ལགས་རེད་འདུག་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། དྲ་སྣང་གི་བོད་ནི་བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་བསམ་ཚུལ་བརྗེ་ལེན་གྱིས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཡིན། དྲ་སྣང་གི་བོད་ཀྱི་ལེ་ཚན་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།